ད་འདི་ནི་མར་ཕྱིན་ཡ་ད་ང་ཚོ། མི་འདྲ་ར་བ། ཆུ་ཚོད་ཕྱེད་ཀ་འགྲོ་ལ་ད་ཆུ་ཚོད་ཕྱེད་ཀ་ལ་ན་ད་སྐར་མ་40་ཝོག་འགྲོ་འདུག་ད་ཨེག་སར་སའིཛ་བྱས་རེད། ཨོ་ང་ཚོ་དེ་ལ་ཉིན་གུང་ཁ་ལག་ཟས་རེད་ལ་ཉིན་གུང་ཁ་ལག་དེ་ཟས་ལ་ཟེར། ཧ་ཧོ་ཊེལ་མར་ཤ། འོ་དེ་རེད། ཨ་ནི་དེ། ད་གང་ཨེ་འདྲ་འགྲོ་རེད་ཤག་ང་ཚོ་དེ་ད། ཨ་ནི་འདི་མ་མི་འགྲོ་ད་ད་ད་ཝ་ཝ་བ་དེ་འགྲོ་ལ་ད་མ་མ་བ་དེ། Oh my god ད་ཧ་མ་སེ། धोनी आ रहे बॉलिंग करने। གནས་ཆེན་དང་ཊེ་ཀིང་མཉམ་དུ་རེད། མ་སྐར་མ་40་གོམ་པ་རྒྱག་འདུག་ཡ་ཛ་ར་སྐར་མ་40་རྒྱ་ཡིག་འབྲི་མྱངས། ད་མྱངས་ད། ད་རིང་ད། པུ་ར། གནས་ཆེན་འགྲོ་དུས་དཀའ་ལས་ཏིག་ཙམ་ལོས་ད། རེད་རེད། རྒྱ་ཡིག་འབྲི། སྐྱིད་དེ། སྐྱིད་དེ་ལ་ན་ད་ཁ་ལག་ད་བསོད་ནམས་ས་འགྲུལ་ཡོད་ར་ལ་ང་ཆ་སི་ལེ་ས་སྟངས་ལ་ཁ་འདུག་You doing exercise? ད་ཡིན་ང་ཚོ་སྐོར་འདི་ཡ་ཞ་ན་ཏག་ཏག་ཡིན་པ་འོ་འདི་དྲན་པ་ཅིག་ཚ་ཟེར་ར། ཆའོ་ཅུ་ཡི་གེ་བོ་ག་ས་ལེ་བོ། ཡ་ཡེ་ར། དང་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 ། ཨ་ནི་བི་ཌིའོ་ཤིག་ཆེ་རེད། ཐང་ཨེ་ཤི་སི་ན། ཨོ་ཡ་བི་ཌིའོ་འདི་ཟེར། དང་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 ། འདི་བ་སྤྲོ། ཨ་མ། རྐང་པ་ང་ཚ་ཡིན་ནེ་བྲི་ང་ཚ་བྲིར་ཆི། ད་ལེ་ཡིན་ཟེར་ད་ཕའི་ནལ་ལི། ད་ལེ་ཡིན་ཟེར་ཕའི་ནལ་ལི། དེ་བ་ལ་གྲུ་པོ་འགྲོ་ཞིག་འདུག་གྲུ་པོ་འགྲོ་ཞིག་འདུག་ད་ཁ་ལག་བཙོང་ངེ་རུ་ཡིན་ཟེར་གང་རུ་ཊོའི་ལེ་ཊི་འགྲོ་ད་གང་ཀིག་ཐུང་དུ་ཨེ། སྙིང་རྗེ་མོ་དེ། ཟ་ཁང་འགྲོ་ད་ཚང་མ་འདུག་སྐར་མ་40་ད་འགྲོ་མ་སི་ར། སྐར་མ་20་འགྲོ་སི་རེད། ཨ་འདི་རེད་རེད་རེད། དེ་རེད་ད་འགྲོ། དེ་རེད་ཕའི་ནལ་ལི། སྐར་མ་20་འགྲོ་ཡ་རེད་གང་ནས་མ་ཕབ་པས། དེ། ཨོ་མ་ཉོ་ཨོ་མ་ཉོ། ཨ་མ། མཆོད་མེ་ད་ག་བ་སི་ར་བ་དེ། མཆོད་མེ་ཕུལ་མེད་ས་དེ་ཕུལ། མཆོད་མེ་ཕུལ་ས། མཆོད་མེ། ཨ་ནི་ངས་ཡང་ཨ་འདི་ལེན་པ་ང་ཚོ་དེ་ཕུལ་གོ་ལེ་ད་ཨ་ནི་མི་གཞན་པ་འདི་ཕ་ལ་ཕུལ་ལེ་ཚང་མ་ལ་ཡ་པེ་ཤ་རག་རག་འོ་འདི་བསམ་སི་ར། དེ་ལ་ང་ཚོ་ཕུལ་ས་ཡིན་པ་མཆོད་མེ། འོ་ད་ལ་ཕུལ། ད་འདོད་འགྲོ་འོས་ས་རེད། ཨ་ལེ། ཧོ་ཡ། ཡ་ད་ད་རིང་ཁྱོད་བློག་བྱས་ད་ཁྱེད་ངས་རྒྱག་ད་ང་ཀེམ་ར་ཝུ་མེན་ཆུ། ཏའི་ཏའི་ཆ། ཧེ། ཏིང་རེ་ཆོ། དེ་ཡག་ཨ་མ་དེ་ད་ད་གང་། ལ། ཨོ་སི་རི་ཡ་ཟོས་ཤི་ར་ཀེན་ས་ཟོས་ཤི་ལང་ཀ། ཉི་མ་ཀེན་ས་མེད་ས་ར་ཨ་ལེ། ཨ་ལེ། ད་དེ། ཨ་ལེ་ཟེར་ཡར་འགྲོ་ར་ཨ་ལེ། ཧོ། ཡ་ད་ང་ལ། ཨོ་འཇོན་པ་ལེགས་འཇོན་པ་ལེགས། ཧེ་རོ་ནང་། ཡ་ད་ང་ལ་ཀེམ་ར་གེ་ད་ཡ། མི་འདི་རེ་བ་ཀྱེ། སྒྲུབ་ཕུག་ཨ་མ། མཎྜལ་ར་བ་སྒྲུབ་ཕུག་ཡ་འགྲོ། ཨོ་མ་ནི་མི་མོ་ཨོ་མ་ནི། ཨོ་མ། དེ་ཞིག་དེ་ངེད་ཚོ་སྐྱོ་ཚང་ཚང་འདུག་ད་ལྟ། ཨོ་མ་ནི། ཨོ་མ་ནི། ཨོ་དེ་མཎྜལ་ར་བ་སྒྲུབ་ཕུག་རེད། ནི་མཎྜལ་ར་བ་གལ་སྲིད་མཁྱེན་གྱི་མེད་ན་ཨ་ནི་མཚོ་པདྨ་དེ་གུ་རུ་རིན་པོ་ཆེ་ཉི་མ་མཚོ་པདྨ་ལ། ཧོར་གྱི་རྒྱལ་པོ་རེད་ཅིག་སོ། ཟ་ཧོར་གྱི་རྒྱལ་པོ་ཧོ་དེ་གི་སྲས་མོ་རེད། གུ་རུ་རིན་པོ་ཆེ་མེ་ལ་བསྲེགས་མེ་ལ་བསྲེགས་ནས་གུ་རུ་རིན་པོ་ཆེ་ཡར་ལ་འཛེགས་མཚོ་པདྨ་ག་རེ་མེ་ཏོག་པདྨ་ག་ལ་ཡི་དུ་སེང་སྐྱེས་ཡིན་པ་འཁྲུངས་ལ། འོ་དེ་མཎྜལ་ར་བ་ལ་འོ་དེ་བུ་མོ་དེ་རེད། ད་འདུག་སྟོ། དེ་ནས་མར་ཆུ་ཅིག་འཛག་འདུག་ད། Flash on. Video. भैया, वीडियो बनाउनुस् त। མི་འདི་འདྲ་འཛུགས་ད་དེ་ད་ཁག་པོ་བྱས་རེད། འོན་ཏེ་ན་ཞི་ན་ས་ཐོག་མར་འདི་འཛུགས་ཏེ། ཕུན་ཚོགས། ཨོ་དེ། དེ་ན་ད་རྫུན་མེད་ཡ། སྡིག་པ་ཆེན་པོ་ཡང་ཁ་ན་ཚ་ར། སྡིག་པ་ཆེན་པོ་མ་རེད་ད་ཞེ་རེད་ཤི་ཏི་སི་ཡ། ད་དེ་མི་ཚང་མ་བ་ལ་དེ་དེ། ཨོ་དེ་ད་གིན་ང་ཚོ་དེ་བྱེད་ས་དེ་དེ་ད་དེ་རེད། ཨ་ནི་དེ་ནེག་སི་ཊི་ང་ཚོ་དེ་ལ་སླེབས་ས་ད་ད། ཨ་ད་དེ་ནི་མར་བབས་ནས་ཨ་ནི་དེ་མར་འགྲོ་སུ་ཅིག་འགྲོ་རེད། མར་བབས་པ་རེད་ཤག་འདི་ནི་ཚ་ད་འགྲོ། ཨོ་ཡ་སེ་ཡི་ཀེམ་ར་ཧོང་ཕ་ནི་ལ་འོང་ཤི། དེ་ཡར་འགྲོ་ར། རྐང་པ་དང་མ་དང་མ་བྱས་སྟ། ཁོ་ཕྱི་ནས་རྗེས་ས་ལ་གིན་མ་ཡོད་རོ་ནང་ལ་ད་ང་ཚོ་མཉམ་དུ་རོགས་པ་ཡོད་གིན་ཡོད་དོ། རེ་སི་པི་ནང་ད། ཨོ་ད་ནི་ཡག་པོ་དཔེ་མཇལ་རག་སོང་། གུ་རུ་རིན་པོ་ཆེ་མཁྱེན་ནོ་མ། Blessed. ད་འགྲོ། དེ། དེ། ཆུ་ཡོད་དེ་ཡོད་གཙང་མ་ལ་མི་ནི་ལོ་རེ་ལས་འདི་གཙང་མ་ལ། ཆུ་ཞིམ་པོ་དེ། བཏུང་ཆུ། ཨ་མ། ཨ་ཁ་ཅིག་ཡོད་རེད་ག་ད་དེ་ནས་ཡང་དེ། ཨ་མ། ཨ་མ། ཨེ་བེ་ནི་ཀ་ཛ་ནེ་ཧོ། ནེ་པཱལ་བ་བས་དེ་རྒྱ་གར་དུ་ལོག་རེད་ཤི་ཏིས། ང་གྲོགས་ཧན་དི་ཕྱིན་པ་དེ་ལྟའོ་ངས་ཁྱེད་རང་ཚོར་ལའོ། 0.5ཤ་བི་ཌིའོ། དེ་དོང་འགྲམ་འགྲམ་ལིབ་ད་མ་ཤི་དོ། རེད་དེ་ནེ་པ་ལི་ཀུར་ཀུ་རེ། དང་པོ། ཀུར་མོ་རེད། འདི་ངས་བརྙན་ཐུང་ལྟ་ཡིན་ན། འདི་ནང་འདི་ཡ། འདི་གྲོགས་ག་འདྲ་ལྟའོ་ལ། ཀུར་ཀུ་རེ་འགྲོ་འགྲོ་འདུག་དེ་འདྲ་མེད་འདྲ་འགྲོ། གྲོགས་འགྲོ་རུ་ཡག་ད། Not bad. བ་བི་གྲོགས་དེ་ལྟ། གྲོགས་འདི་ཞིག་མ། ཨ་རི་ནེ་པ་ལི་ལ། ཙའོ་ཙའོ། ཙའོ་ཙའོ། བ་བ་ཡི་ལ་རེད། ཙའོ་ཙའོ་ལ་ད། བོད་དེ་བ་ལ་ཕང་མེ་མེ་ལ་ཕང་མེ་མེ། ཕང་མེ་མེ་ཡ་ཡ། གིན་ལུག་ས་སྙིང་རྗེ་མོ་ད། ཤིང་གི་ཟེར་རྒྱུ། ངའི་ཀོޓ། ཁོ་རང་ཀོཊ་ཨ་མ་ཨ་ཅིག་རྒྱབ་ཀྱི་བེག་ཚང་མ་གྱིན་འགྲོ་དེ་ར་ཡ། ང་ད་ཡོད་ཤི་ན་ཚོ་ཐང་ཐང་ཅིག་སེང་རེ་གོམ་པ་རྒྱག་གོ་མ་ར་བ་ཕྱིན། ཨ་མ། ད་འགྲོ་ར་འདི། ཡ་ཡ་ཙ་ར་ད་འདི་ཡ་འགྲོ། སྔོན་ན་ཡོད་ཤི་ན་ཚོ་དེ་ཤི་ཚོ་ཉིན་ཅེ། ཙ་རྗེས་ལ་ག་རེ་འདུག་ལབ་ན་ཡ། དེ་ལ་ལེན་ཡིན་ན་མི་འདོད་ཡ། རྗེས་ཀ་ལེན་ཡིན་ན་རང་ཚོ་ཡ་ངས་རང་ཚོ། དེ། ཁྱེད་ཚོ་ང་སབ་སི་ཀ་རའིབ་བྱེད་ཡོད་ར། འོ་ཅི་ངས་ཁྱེད་ཚོ་ལ་ཊིབ་སི་ཡག་པོ་སྤྲད་ཡོད་ར། ཊིབ་སི་སྤྲད་ཡོད་ག་ལབ་ན། མོ་ཊ་ནང་མར་བབས་ཀྱི་ར། མོ་ཊ་ནང་ན་བེག་དང་རྒྱབ་ལ་འཁྱེར་དང་ཀོཊ་དང་འདི་ཚང་མ་བཞག་ནས་ཤོག་ལ། ཁ་ཅིག་ན་འདི་མར་ཡོད་ཕབ་ཀུ་འདི་ར་ཡ་ཡོད་ཡ་ལེའོ་འདི་པ་ར་ཨེ་འདྲ་ཚ་བ་ཚིག་འདུག་ཡ། So no use. ཁ་བཏགས་དང་པེ་ཤ་ཁྱེར་ར། ཁ་ཅིག་ན་ན་ད་འདི་ད་མ་སི་རེད་ཤག་ར། འོ་དེ་འདྲ་རེད་ཤག་ཁྱེད་རང་ཚོ་ལ་ཊིབ་སི། ཨོའི། ཐང་ཆད་ས། ཐང་ཆད་མ། ཚ་བ་ཚིག་ཚ་བ་ཚིག་ས་ལེ། ཐང་ཆད་མ་ག་ཐང་ད་དེ་གིན་ཡིན་གིན་ཡོད་ས་དེ་དུ་ལ་ས་སུས་ཤི་ལ་ས་ད་ང་ནི་འདི་ཞིག་ཉན་དེ་ཕིན་ཚོ་ང་དེ་འདི་ད། ད་མི་ཁ་ཤས་བེད། ཨོན་རེ་ཀེམ་ར། མི་ཁ་ཤས་དེ་འདི་ཆ་དེ་ཤི། ཐང་ཡོད་ཤི་ན་ཚོ་ཆེ་སི་ཡ། ཉེ་ས་རྒྱ་ས་ཡག་པོ་སོས་ཤི་ར། ཨོ་མི་དེ་ཚོ་ཡག་པོ། ཨི་ཀོ་ཕི་རེན་ལི་རེད་ཤི་ད། ཨི་ཀོ་ཕི་རེན་ལི་རེད་ཤི་ད་ཚང་མ་ཨེ། དེ་འདི་ད་བེམ་བུ་བེམ་བུ་ཡི་སོས་ད་དེ་བེམ་བུ་ཤི། ཕ་ཇུ་ཕ་ཇུ་ནམ་བར་ཝན་ཤ་ད་ཕ་ཇུ། དེ་ཕ་ཇུ། ཕ་ཇུ། ས་ཆ་དཔེ་སྙིང་རྗེ་མི་འདུག་ཡ་ཡ། ཤེའུ་དེ་ར། པར་རྒྱ་དང་པར། ད་ལས་རོགས་དེ་ཡ། ལས་རོགས་ དེ་ར་མ་ཕའི་ནལ་ལི་ལས་ཀྱི་ནང་དུ་ཨེ་འདྲ་ཀྱིན་དོ་དུ་ད་ཀན་ཊི་རི་སའིཌ་འགྲོ་ཡ། ཀེ་ལ་སྡོང་པོ་དང་ཨེ་འདྲ་ཡོད་པི་སི་ཕུལ་འདུག་ང་ཚོ་ཚང་མ་ཨན་ཌར་ཝན་ནས་གོམ་པ་རྒྱག་ནས་སླེབས་འདུག་མཐོང་གི་འདུག་ཨ་ཡང་སུ་དང་། ཨ་ནི་ད་ངས་ཡོད་གོམ་པ་རྒྱག་ད། འགྲོ། ཀི་ལོ་ག་ཚོད་ཤོར་སོང་། ཧ་མ་སོང་ཡོད་མང་པོ་ཤོར་རེད་ཟེར་ད། ཡོད་ཅིག་རྒྱག་ད། ད་འདི་ག་རེ་བསམ་གི་འདུག་གེས་བྱེད་རྒྱོ། རྒྱོ་ནོར་ཤ་གེས་བྱེད་རྒྱུ་རེད། ང་ཡི་རེད་བསམ། འདི་རེད་བསམ་ཨིམ་ལི་རེད་བསམ་ཨ་ལུ་རེད་ཤི། ཊེསི་བྱེད་ཊེསི། མི་ཚོ་ང་ལ་བི་ཌིའོ་རྒྱག་ད་ཡ། ཨ་ལུ་མངར་མོ་རེད། ཨི་ཨ་ལུ་པག་ཏ་ནི་ཀྱེ་བཙོས་མ་རེད། འདི་རང་ཟས་རེད་ཀ་ཅག་पाकेको होइन? पाकेको। पाकेको। काँचो पनि छ, लग्नु हुन्छ भाइ। ག་འདྲ་འདུག་ཨ་ལུ་ཁོ་ར་པག་ཙི་ཙི་དྲི་ཞིམ་མངར་མོ་ལ་པོ་ཡོད་ད། དེ་ད་ཨོར་གེ་ནིག་རེད་ཤི། ये के हो? त्यो करेला। करेला। हो, हजुर। त्यो डल्ले। करेला रहेछ। डल्ले चाहिँ। यो करेला, चुच्चे। करेला? हजुर, चुच्चे यो चाहिँ। ये गार्लिक, लसुन। ए, गुन्द्रुक, दाल, बस्तीको। दाल। बस्ती ན་ཁོ་འདི་ག་རེ། གྲོང་གསེབ་ཀྱི། རྩམ་པ། རྩམ་པ། ཀོ་ཏུར་རྩམ་པ། ཁ་ལོ། ཀོ་ཏུར་ལན་ཅིག་ཡོད། འདི་ག་ཚོད་ལ་ད། यो कति हो दिदी? यो 150। यो कालो पनि छ यी। कालो चाहिँ 240, यो 150। 150, 140। Finally ད་ང་ཚོ་སླེབས་ཚར་སོང་། ངས་ད་འདི་ག་ས་ང་འགྲོ་ཐུབ་རེད་བསམ་གོ་མ་སོང་། Oh my god, རེད། Bless feel བྱས་སོང་། ཨ་ནི་སྐྱིད་པོ་རེ་བྱུང་སོང་། ཨ་ནི་ཁ་ལག་ཨ་ནི་ཁ་ལག་ལ་སྟོན་འོང་ད་མ་ཚན་ར། ཨ་ནི་ལཱསི་ཁ་ལག་ཞིག་སྟོན་འོང་ར། ག་འདྲས་རོ་ཞིག་ན་སྒོར་མོ་250་རེད་ཤག་ཁ་ལག་དེ་ཐབ་ཚང་། ཐབ་ཚང་ཡིན་འདྲ་རེད་ཤག་དེ། དེ་དར། ཨོ་ནང་ལོགས་ལ་ངས་ད་ལྟ་ཡ་ཁ་ལག་བི་ཌིའོ་རྒྱག་ཡོད་ཡ་ར་སྟ་ད་ཡ་ཨེ་འདྲའི་དྲི་མ་ཡོད་ངར་སེང་གི་ནང་ལོགས་འཛུལ་པ་ཨ་ནི་བི་ཌིའོ་རྒྱག་ཡོད་ཡ་ཁ་ལག་ཨེ་འདྲ་ཞིམ་པོ། ཨོ་ཏོ་དེ། Let's see the taste ར། No, no. Selfie. ཁ་ལག་ཁ་ལག་དོ་ཨ་དུ། དེ་ངས་གདོང་པ་སྟོན་འདི་ཞིག་རྒྱག་ར། ངས་འདི་ཞིག་རྒྱག་ར་འདི་དང་། དཱལ་ཡ་བྲོ་བ་ཡོད་ཞིམ་པོ་འདུག་ཡ། ད་ངས་ད་ལྟ་བར་དུ་ཅིག་ཡ་ཐ་ལི་ཡ་ཞིམ་ཤོས་རུ་བས་ཅིག་བྲོ་བ་ཡ་ཡོད་ཅིག་ཨོ་ཐེན་ཊིག་འདུག་ལི་འདུག་ཡ། གེས་ཕིན་ཚོ་ཡིན་ན་ཐབ་ལ་བཙོས་ར་འོ་དེ་ཡིན་གྱི་འདུག་ཤིང་ཐབ་ལ། ནམ་རྒྱུན་ནས་ང་ཚོ་ནམ་རྒྱུན་ནས་རྒྱ་གར་གྱི་ཐ་ལི་རུ་འདི་ཡ་པེ་ཙེ་ཕ་ལ་ནེ་པཱལ་ལ་ས་ར་ཀཏ་མན་ཌུ་ལ་ཨ་འདི་བྲོ་བ་ཡིན་གྱི་མི་འདུག་ཚེ་ཨོར་གེ་ནིག་ཡིན་གྱི། མོ་དེ་ཡིན་ས་རུང་། སི་བེ་དེ་དང་ཨ་ནི་ཐེངས་མ་དང་པོ་ཟས་ཡོད་ར། དེ་ཚོ་བྱས། ལ་བུ། ལ་བུ། ཙོང་། ག་ཇར། ག་ཇར་མ་རེད་ལ་བུ། འདི་ཁར་ས་ཨ་ཅར། ཨ་ཅར་ག་ཇར་ཨ་ཅར་ལ་བུ། ཚང་མ་ཡོད་ཞིམ་པོ་འདུག་ཧུན་ཙ། Thank you. བྲོ་བ་དེ་ཚང་མ་ད་ཡོད་ཞིམ་པོ་འདུག་ད། ཨ་ནི། སྒོར་མོ་250་ལ་ཁ་ལག་ཡག་པོ་དཔེ་རག་འདུག་ར། ཐ་ལི་ལ་ར་སྒོར་མོ་250་རེད་ཤག་ར། ང་ཚོ་ད་ལྟ་གལ་སྲིད་ང་ཚོ་ཕར་ལ་ཁ་ལག་ཟ་ཡིན་ན་ང་ཚོ་ཟ་ཁང་ང་རང་ཚོ་བསྡད་ས་ལ་ཟ་ཡིན་ན་སྒོར་མོ་300་རེད་ཤག་ར། ཨ་ནི་འབྲས་དཱལ་ཚལ་མ་མེད་ལ་ཟེར་ར། ད་ལྟ་སྒོར་མོ་250་ལ་སོ་རི་250་ལ་ཨ་ནི་ག་རེ་ཁ་ལག་ད་ལྟ་ཨའི་ཊམ་ཡོང་གི་འདུག་ཨའི་ཊམ་10་སྐོར་དུ་ཚང་མ་རག་འདུག་ཨ་ནི་སོ་ཤོ་ལ་ཡི་ཁ་ལག་ཡག་པོ་འདུག་ད་ང་ཚོ་ད་ལྟ་ག་རེ་བྷ་ལེག་ཊི་ཅིག་བཏུང་ཨ་ནི་འགྲོ་ར། མེ་འདི་ར་བ་སྒྲུབ་ཕུག་ཨེ་བྷ་ལེག་ཊི།